Morning. ཆུ་ཚོད་6་དང་སྐར་མ་30་ཟུར་དུ་ཆགས་རེད་ཤག་ད། འོ་མ་ཉོ་བར་འགྲོ་ཡིན་པ། པད་མ་ཉལ་བསྡད་ཡོད་ཡ། Oh, good morning. ད་ང་ཞོགས་ཀས་འོ་མ་ཉོས་ཚར་ཡིན་ར། ཨ་ནི་ཚལ་དེ་ལའིན་སྒྲིག་དགོས་ད། བྱས་ཙང་ང་བོ་རེ་ཉོས་ནས་བཞག་ག་ལེ། ཡོད་པའི་གཏོང་ད་བོ་རེ་གཅིག་གཉིས་གསུམ་བཞི་ལ་ནི་བོ་རེ་ད་བོ་རེ་སོ་སོ་གི་བེག་བཞག་ད་དང་ལའིན་སྒང་ལ། ཨ་ནི་ཡང་ལའིན་སྒྲིག་དགོས་རེད། བྱས་ཙང་བོ་རེ་འདི་ཚོ་སྔོན་ལ་བཞག་ག་ལེ་ཡིན་པ། མཐོང་ད་ལའིན་སྒྲིག་ད་དེ་ལའིན་ཚལ་སྒྲིག་ས་ལ། ད་ཆར་པ་རྒྱག་གི་འདུག་ད་ལྟའི་དགོན་པ་སྐོར་ར་ཞིག་རྒྱག་ག་ལེ་ཡིན་པ། སེ་འབྲས་བྱེས་དགོན་པ། It's raining. ཆར་པ་རྒྱག་གི་འདུག་འོ་ཡ་ད་ཆར་པ་རྒྱག་ཨོ་སྐོར་ར་རྒྱོབ་སྐོར་ར་གཅིག་མགྱོགས་པོ་མགྱོགས་པོ་རྒྱག་ར་ལོག་འགྲོ་ཡིན་ད། Breakfast oat ར། Oats རེད། Oats ཡིན་དུས་ནང་ལོགས་ལ་རྒུན་འབྲུམ་བྱས། རེ་ཛིན་བྱས། ཨ་ནི་སི་ན་མོན་བྱས། ཨ་ནི་བ་ན་ན། ད་ཕྱི་ལོགས་ནས་ཆར་པ་རྒྱག་རེད་ཤག་ཨ་ནི་ང་གཉིས་དེ་བྷི་རེག་ཕ་སི་ཟ་ཡིན། ཞོགས་ཀས་ཚལ་ཉོ་ག་འགྲོ་ཡིན་པ། འགྲིག་འདུག་ང་ཚོ་དེ་མི་བྱེད། ཁོ་ཚོ་ཕྱི་ལོགས་ལྷག་འདུག་ཨ། ཁོ་རྐང་པ་འོ་དར་དེ་ཤི་ཀུན་ཏུ་སིང་། ཤོ། A few moments later. ཞིམ་མདོག་ཁོ་བཟོས་འདུག་ཝའོ། ད་ལྟ་ཨ་ནི་འདི་ག་ལ་ང་ཚོ་གི་chicken sausage fry། ཞིམ་པོ་འདུག་ལེ། ཞིམ་པོ་ཞིམ་པོ་ཞིམ་པོ་ཞིམ་པོ། ད་འདི་ང་ཚོ་ལན་ཆི་རེད། ཝའོ། པད་མ་གིས་བཟོས་འདུག་ལེ། ང་ཚོ་ཞིམ་པོ་ཞུ་ཟེར། ཟ་ཁང་འགྲོ་ཕིལ་ལེ། ཟ་ཁང་འགྲོ་ཕིལ་ལེ་ཅོ། Meanwhile. ཝོའུ། པད་མ་གིས་ད་དོ་ས་བཟོས་འདུག་ལེ། དོ་ས་དོ་ས། ཁ་ཆ་ཁ་ཆ། ཁ་ཆ་ཁ་ཆ་ལེ་རེད། ཆུ་གསུམ་པ་བཞི་པ་ལ་ཟ་ཡ་དེ་ཁ་ཆ་ལབ་པ་རེད། རྒྱ་གར་སྐད་ཐོག་ནས། ནེ་པ་ལི་སྐད། ནེ་པ་ལི་སྐད་ཐོག་ནས་ཨ་ལེ། པད་མ་གིས་འདི་བཟོས་ཤག་དོ་ས་བཟོས་ཤག་ཅཊ་ནི་ཞིམ་མདོག་ཁ་ལ། ཀོ་ཀོ་ནཊ་ཅཊ་ནི་ར། The next day. པད་མ་ང་གཉིས་དེ་ཊའིམ་པཱ་སི་དེ་ཆབ་བཏང་སྟེ་དེ་དེ་འདི་ཡིན། ལྔ་པ། 10་ར། 10་བྱས། 10་བྱས། 12་སོ་རེད་པད་མ་ར། ཨ་མ་ལགས་ག་ཚོད་རེད། ལྔ་པ་ར། 12། ཨ་མ་ལགས་ལྔ་པ་ར། མ་རེད། རྒན་ལགས་ག་ཚོད་རེད། ལྔ་པ། རྒན་ལགས་ལྔ་པ། ང་བརྒྱད་པ་རེད། ང་བརྒྱད་པ། ང་ལྔ་པ་ཉེ། རྒན་ལགས་འདི་གཞུང་སྒོ་ཅིག་ད། ཨ་ལེ་ལ། ས་ལ་ནེ་སི་པ་རེ་ད་ཡོ། གུཌ་གུཌ། གཞུང་ལ་ཡག་ཤོག་རམ་ལ། ཨི་ས། གཞུང་ལ་ལེ། ཨི་ས། སི་ཊཱཊ། གཉིས་གསུམ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཨོ་10་རེད་འདུག་བདུན་པ། ང་ལ་ད་ཡ། 15 15 15 15 12། རག་སོང་། 12་ང་རེད། རག་སོང་ལེ། སྒོར་མོ་60་ཅིག་བཀྱག་སོང་། ཨོ་ཁེ། 12་ད། ཡ་ད་ཅན་ཤི་ར་གོང་། གཉིས་བཞག་ན་འགྲོ་བ་རེད། 12་ད། བརྒྱད་པ་འགྲིག་སོང་། ཨོ་བརྒྱད་པ། ད་ཚང་མ་གི་ནམ་བར་10་བཤད་ཡ། ཨ་མ་ལགས་ཆི། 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 ཨེ་མར་ད། ནམ་བར་བརྒྱད་པ་ཡིན་ཟེར་བ། ཡ་བརྒྱད་པ། བརྒྱད་པ་བརྒྱད་པ་བརྒྱད་པ་བརྒྱད་པ། བདུན་པ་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 བདུན་པ། ཨ་མ་འདི་འདི་གང་ཞིག་གི། मारो मुझे, मारो मारो मुझे, मारो मारो। नहीं, ये मजाक हो रहा है, एक सेकंड यार, मजाक हो रहा है। གེ་མ་གེ་མ། བོ་ཊོ་ཁོ་ན་ཡིན་ཟེར་གི། ད་དེ་བ་མི་འདུག་ནམ་བར་དགུ་པ། དགུ་པ། དགུ་པ། དགུ་པ་ང་རེད། ང་རེད། ང་རེད། དགེ་འདུན་ནུ་ཐོབ་སོང་། Later. འདི་ང་ཚོ་ནང་ལ་ཤེཕ་ཅིག་སླེབས་བསྡད་ཡོད། ཤེཕ་གསར་པ་ཅིག་སྐད་གྲགས་ཆེན་པོ་ཅིག་སེ་ར་དགོན་པ་གི་ཤེཕ་སྐད་གྲགས་ཆེན་པོ་ཅིག་ཡོད། ནི་ཆེན་པོ་ཅིག་སྐད་བཏང་ཡོད། ཨ་ཡོ་ད་གང་ལྟར་མོག་མོག་ཟས་རེད་ང་ཚོ་ཡ་དེ་རིང་། ཤ་མེད་ད་ཡང་། ཤ་མེད་མོག་མོག་རེད། ཚང་མ་ཤ་མེད་ར། སྤྱིར་བཏང་ཤ་མེད་ད་ཡོད་མིག་སི་དེ་རིང་ཁ་ལག་མིག་སི་མང་པོ་ཡོད་རེད་ཡ། ང་ཚོ་གྲོང་པ་ཁྱིམ་མཚེས། ཤ་མེད་གཅིག་མ་དེ་ཡོད་མ་རེད། གེ་སི་དེ་ཤ་མེད་རེད་ཡ། ད་དུ་ཤ་སྐར་མ་10། ཝའོ། ཞིམ་པོ་ཆགས་ཤག་པས། ཆི་ཀེན་ཀ་རི། ཁོ་རང་ཡང་ཝེ་ཇི་རེད། ཤ་མེད་དེ་ཡང་ང་ཤ་ཟ་གི་སོང་མེད། ཀྲིང་མོ་དཔེ་ཡག་པོ་བཟོས་འདུག་ཀྲིང་མོ། ཨམ་ལ་བཟོས་ར། ཨ་ནི། ཆི་ཀེན་དེ་དེ་རིང་རྒན་ལགས་བཟོས་སོང་། བི་ཆི་ཀེན་དེ་རྒྱུན་དུ་ཡིས་བཟོས་རེད། པད་མ་གི། ཁ་རེ་འདི་ལ་ཁ་ལེ་རེ་སྐྱུར་རྩི་ཨ་ལུ་མོག་མོག་རེད་ཨ་མཉམ་དུ། དེ་ཡོད་རེད་ཁ་རེ། ཁ་རེ་ཡོད་རེད། ཆིས་ཡོད་རེད། སྐྱུར་རྩི་མོག་མོག་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་རེད་བ། ཨ་ནི་ད་འདི་སྒང་ལ་བརྙན་ཐུང་ཚང་མ་ནི་ང་ཚོ་བདུན་ཕྲག་གཅིག་གི་ཨ་ནི་བརྙན་ཐུང་འདི་འདི་ཚོ་རེད་ད། ཨ་ནི་ད་ལོག་ཌའུན་ར་ཨ་ནི་བྱས་ཁྱེད་མི་ད་ནི་ང་ཚོ་ད་ཁ་ལག་འདྲ་བཟོས་སྐྱིད་ཕྱིན་ཏེ་ཧ་ཧུ་ཕྱིན་ཏེ་དེ་འདྲས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི་དེ་འདྲས་རོ་ཅིག་ཡིན་བརྙན་ཐུང་ར། ཨ་ནི་ཁྱེད་རང་ཚོ་དགའ་བོ་བྱུང་བ་ཡིན་ན། Thumbs up. ཨ་ནི་don't forget to comment and share. ཡིན་གཅིག་མིན་གཅིག་གནང་རོགས་གནང་ར། ཨ་ནི་མང་པོ་ཅིག་ནི་སབ་སི་ཀ་རའིབ་བྱེད་མི་འདུག་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཤེར་བྱེད་རོགས་གནང་ར། ཨ་ནི་བརྙན་ཐུང་དགའ་བོ་བྱུང་བ་ཡིན་ན། ཨ་ནི་please don't forget to subscribe and share. ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཁྲི་ལོ་ཁྲི་ལོ་བཞུགས་པ་དང་སྐུ་ཚེ་ལ་བར་ཆད་མ་ཡོང་བ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་ཚང་མ་ལ་ལྕགས་པོ་ཆེ་སྐྱིད་པོ་བྱིན་ཏེ། ཨ་ནི་ས་ཆ་ཁ་ཤས་ལ་ལོག་ཌའུན་ཆེ་ཤག་ལབ་ཀྱི་འདུག་ར། ཡིན་ན་ཡང་གཟབ་གཟབ་བྱེད་རོགས་གནང་། ཁ་རས་ཡིན་གཅིག་མིན་གཅིག་གྱོན་རོགས་གནང་། ལོག་ཌའུན་ཆེ་ཤག་ལབ་ན་མི་དེ་ཚོ་ཨ་ནི་ག་ལབ་དགོས་རེད། མི་དེ་ཚོ་ཨ་ནི་ད་ག་ལབ་དགོས་རེད། གཟབ་གཟབ་བྱས་ཏེ་ཉུང་དུ་འགྲོ་གི་འདུག་ཨ་ནི་འདྲ་མི་འདྲ་བྱེད་ཡ་འཁྱམ་མ་འཁྱམ་ཨ་ནི་འཛོམས་འཛོམས་མང་པོ་ལས་འདི་བྱེད་ན་ནི་དེ་ཁག་པོ་ཆགས་ཀྱི་རེད། རྗེས་མ་ཡང་སྡུག་འགྲོ་ར། བྱས་ཙང་ཚང་མ་ཇག་པ་གནང་རོགས་གནང་། ཨ་ནི་take care, bye bye. ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།